ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཨ་ནི་ཛི་ཡན་གྱི་ཨ་ནི་སི་མུཐ་ཨེགས་གི་གིམ་བལ། ཨ་ནི་དེ་ཧན་ཌི་ག་ཅི་གིམ་བལ་དེ་ཨ་ནི་ངས་ཁྱེད་རང་ཚོ་མདུན་ལ་དེ་རིང་ཨན་བོག་སིང་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་སི་མུཐ་ཨེགས་གིམ་བལ་སྐད་གྲགས་ཆེན་པོ་འདི་འདི་རེད། ད་ལྟ་ཐོན་གསར་ཤོས་ཐོན་རྒྱུ་འདི། ཨ་ནི་དེ་ངེད་ཀྱི་དེ་ད་སི་མུཐ་ཨེགས་ཛི་ཡན་གྱི་ཨ་ནི་ཧན་ཌི་ག་ཅི་དེ་ངས་ད་ཨན་བོག་སིང་བྱས་ཚར་བ་ཡིན། དེ། ཨ་ནི་འདི་དེ་ག་རེ་རེད། དེ་ལ་ཁྱད་ཆོས་ག་རེ་འདུག་ལབ་ན། ཨ་ནི་འདི་ལ་ཡ་ཨ་ནི་ག་རམ་249་འདུག་ག་རམ་249་ཡིན་པ་གང་ཞིག་ལ། ཨ་ནི་དེ་འདི་བཞག་ཡ་བཅས་འདུག་དེ་ལ། འདི་བྱས། ཨ་ནི་འདི་ཁ་ཕྱེ་འདི་འདུག་བྱས། ཨ་ནི་སིན་ཁ་ཕྱེ་རེད་ཤག་ཨ་ནི་འདི་དམིགས་བསལ་ག་རེ་འདུག་ལབ་ན། འདི་ལ་ཡ་ཨ་ནི་གོང་ཚད་འདྲ་བྱས་ན་ང་ཚོ་དེ་སུད་སི་འདྲ་ཡིན་ན་སུད་སི་ཧྥ་རེང་སྒོར་མོ་ད་59། ཌོ་ལར་59་རེད་ཤག་ཨ་ནི་ཡིན་ནའི་ད་ལྟ་དུས་ཚོད་ད་ཊྲན་སི་པོར་ཊི་དང་དེ་ཚོ་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ཏིས་ད་གལ་སྲིད་སོ་སོ་གི་ཉོ་ག་ཉོ་བ་ཡིན་ན། ཨ་ནི་ཏིས་ཨོན་ལའིན་ནས་ད་མངགས་པ་ཡིན་ན་ཨ་ནི་ཏིས་དུས་ཚོད་མང་པོ་འགོར་གྱི་འདུག་བདུན་ཕྲག་གཉིས་གསུམ་འགོར་གྱི་འདུག་ཡིན་ནའི་ག་སོ་སོ་ད་ཡང་དུས་ཚོད་བདུན་ཕྲག་གཉིས་གསུམ་སྒུག་ཐུབ་པ་ཡིན་ན་ཨ་ནི་འདི་སྒོར་མོ་59་ལ་ཨ་ནི་སོ་སོ་གི་ཨ་ནི་ཤིབ་པིང་དེ་ཚོ་ཚང་མ་ཧྥི་རི་ལ་ཨ་ནི་དངུལ་སྤྲད་དགོས་མི་འདུག་ཨ་ནི་ཡག་ཤོས་འདྲ་བོ་ཞིག་ད་གོང་ཁེ་ཤོས་ས་ཆ་ད་ལྟ་ག་གི་སྒང་ལ་རག་གི་འདུག་ལབ་ན། digitechonline.com། ད་སུད་སི་ལ་བསྡད་མཁན་ཡིན་ན། འདི་འདྲ་རག་གི་འདུག་གཞན་རྒྱ་གར་དང་ཡང་ལུང་པ་འདི་བ་བསྡད་མཁན་ཡིན་ན་དེ་ཡང་ཁོ་རང་ཚོ་ད་ལྟ་རྒྱ་གར་འདི་བ་ལ་ཡིན་ན་ཕལ་ཆེར་འདི་འགྲོ་གི་འདུག་བསམ་སོང་། ཨ་མ་ཛོན་དང་དེ་ཚོ་ལ་ཕལ་ཆེར་འདུག་ཨ། ང་ཚོ་འདི་བ་ལ་ད་ཨ་མ་ཛོན་དེ་ཚོ་ལས་སླ་བོ་འགྲོ་དེ་ཚོ་འདི་བྱེད་ཀྱི་མེད་དུས་ག་ནས་ནི་ཡག་ཤོས་དེ་ཌི་ཇི་ཊེག་ལ་ནི་ཡག་ཤོས་འདུག་ཨ་ནི་ཡིན་ནི་ག་ཁ་ཐུག་ཉོ་ག་འགྲོ་ན་ད་ལྟ་ཏིས་དུས་ཚོད་འགོར་གི་འདུག་ཨ་ནི་ང་ཉོ་ས་འདི་ངེད་ཀྱི་ག་བ་ནས་ཉོས་ཡིན་ལབ་ན། ང་ཚོང་ཁང་ནས་ངེད་ཀྱི་ང་ལམ་སང་ད་ལྟ་རང་ལམ་སང་ད་ང་འདི་སྣང་བ་འགྲོ་དུས་དུས་ག་ནས་ངས་ལམ་སང་ད་ཨ་ས་མ་ཡལ་བའི་ཆེད་དུ་ངེད་ཀྱི་ལམ་སང་ཉོས་པ་ཡིན། འདི་ཉོ་ཡ་ལ་ཨོན་ལའིན་ནས་རག་མ་སོང་། འདི་ང་རང་དམིགས་བསལ་ཨ་ནི་ཚོང་ཁང་ནས་ཉོ་ག་འགྲོ་ཡིན། ད་སུད་སི་ནང་ལོགས་ལ་དཔེ་བཞག་ན་ཚོང་ཁང་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་ཚོང་ཁང་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་ད་ལྟ་ཛུམ་སི་ཊའིན་ལབ་དེ་རེད་འདུག་ཨ་ནི་དེ་ལ་ཡ་ཨ་ནི་ང་རང་ཨོན་ལའིན་ནས་ངེད་ཀྱི་ཨིན་ཊར་ནེཊ་ནང་ཅེག་བྱེད་དུས་ག་ནས་ཚོང་ཁང་དེ་ལ་འདུག་ཨ་ནི་དེ་ལ་ཡ་ངེད་ཀྱི་ང་རང་གི་སྒོར་མོ་20་ཐེ་བའི་སྤྲད་ཡིན། དེ་ལ་སྒོར་མོ་79་སྤྲད་ནས་ཨ་ནི་ལམ་སང་སོ་སོ་གི་དངུལ་སྤྲད་ནས་ཉོ་ཡ་འདུག་ཨ་ནི་འདི་ཡག་པོ་འདུག་ད་དེ་ནི་ངས་ཚོང་ཁང་འདི་ནས་ཉོས་པ་ཡིན། ཨ་ནི་འདི། ད་ངས་འདི་ཨ་ནི་ཨོན་བྱས་འདི་ད་ཨོན་བྱེད་ས་འདི་རེད་ཤག་ཨ་ནི་འདི་གལ་ཆེ་ཤོས་འདི་ག་རེ་ལབ་ན། འདིའི་ནང་ལོགས་ལ་ཁོ་རང་ཚོ་གི་དེ་ངེད་ཀྱི་ད་ལྟ་འདི་ཁོང་ཚོ་གི་ཨེབ་སི་དེ་ཌའུན་ལོཌ་བྱས་ཡིན། དེ་ཨེབ་སི་དེ་ཁོ་རང་ཚོ་དེ་ཨེབ་སི་འདུག་དེ་ཁོ་རང་ཚོ་ཤོག་གུ་སྒང་ལ་བྲིས་ཤག་ཨེབ་སི་དེ་མིང་ལ་ཡ་ZY་ཀ་མི་ལབ་དེ་རེད་ཤག་ཨ་ནི་འདི་ངས་ཨེབ་སི་དེ་ཨིན་སི་ཊོལ་བྱས། ཨ་ནི་ངས་དེ་བླུ་ཊུཐ་ནས་བྱས་འདུག་དེ་བླུ་ཊུཐ་ཨོན་བྱས་རོགས། ཨ་ནི་དེ་བླུ་ཊུཐ་འདི་ནས་ཨོན་བྱས་ན། ལགས་སོ། དེ་ཨ་ནི་ཨོན་ཆགས་འགྲོ་འདུག་ཨ་ནི་དེ་ཀོ་ནེག་ལ་སླེབས་འདུག་ཨ་ནི་དེ་ཀོ་ནེག་བྱས་འདུག་ད་ཀོ་ནེག་བྱས་ཚར་ཤག་འདི་དཔེ་ལས་སླ་བོ་འདུག་བདེ་བོ་ཞེ་པོ་འདུག་རྙོག་དྲ་ཅང་མི་འདུག་འདི་ག་ཅི་ལབ་ན་ད་ཀོ་ནེག་ཤན་ཆགས་ཚར་ཤག་ལགས་སོ། ཨ་ནི་དེ་དཔེ་འདུག་བདེ་བོ་ལས་སླ་བོ། ཁོ་ར་ཁོ་ར་དེ་ཁོ་ར་ཡ་ཡ་འདི་བྱེད་ཀྱི་འདུག་དཔེ་འདུག་བདེ་བོ་བྱས་ལས་སླ་བོ་བྱས། འདི་གི་ད་ཚད་རུ་འདི་ལ་ནི་ཤ་ཊ་ཊིབ་དེ་ལ་ཡ་ག་རམ་246་མ་ཞིག་མི་འདུག་ཨ་ནི་འདི་ཨ་ནི་དཔེ་ལས་སླ་བོ་བྱས། ཨ་ནི་ང་ཚོ་ཡར་མར་ད་ཊེ་རེ་ཝལ་བྱེད་དུས་ག་ད་འདི་འདྲའི་སྒང་འགྲོ་དུས་ག་ནས་ཨ་ནི་ཁྱེར་བདེ་བོ་འདུག་བདེ་བོ་ཡང་པོ། ཨ་ནི་གོང་ཁེ་བོ་གལ་སྲིད་ཅིག་འཕྲོ་བརླག་འགྲོ་བ་ཡིན་ནི་གི་ད་འགྱོད་པ་མི་འགྱོད་ཞེས་གོང་ཆེན་པོ་ཞེ་དྲག་མེད་བསམ་ནས། འདི་གི་བེ་ཊི་རི་དེ་ཆུ་ཚོད་4་ཏག་ཏག་འགོར་གི་འདུག་ཡིན་ནི་གི་འདི་ཨེག་སིལ་གསུམ་དེ་མ་རེད་ཤག་ཨེག་སིལ་གཉིས་དེ་རེད་ཤག་ཨ་ནི་ད་ད་ལྟ་དེ་ལེ་ཊེ་སི་ཊི་དེ་རེད། ཨ་ནི་ད་ལྟ་བར་དུ་ད་གིམ་བལ་ནང་ལོགས་ནས་ཨ་ནི་གིམ་བལ་ད་ཡང་ཤོས་འགྲོ། ལའིཊ་ཚ་ཤོས་འགྲོ་ད་འདི་རེད། ད་ལྟ་དེ་རེད་ཤག་ཨ་ནི་སོ་སོ་འདི་སྒང་ལ་འདི་བྱས། ཨ་ནི་འདི་སྒང་ལ་འདི་བཞག་ཡ་འདི་དགོས་ཡིན་ན་འདི། ཨ་ནི་འདི་བྱས། འདི་ཨེག་སི་ཊ་ར་ལས་བཞག་ ཨ་ནི་དཔེ་འདི་ཡག་པོ་འདུག་ད་རྙོག་དྲ་ཆེ་མེད་རྒྱུ་བྱས། ཨ་ནི་ད་འདི་ཁོ་རང་འདི་བཞག་ན། ཁོ་རང་དཔེ་འདི་བྱེད་ཐུབ་འདུག་ལགས་སོ། ཨ་ནི་ངས་འདི་གི་བི་ཌི་ཡོ་གཅིག་རྒྱབ་རོགས། ཨ་ནི་རྗེས་ལ་ངས་ཁྱེད་རང་ཚོ་འདི་ག་འདྲས་ཡོད་མེད་སྟོན་གྱི་ཡིན། ཨ་ནི་བི་ཌི་ཡོ་རྒྱག་ས་ཧ་ལས་དེ།